སྤྱང་ཀིས་ཐག་པ་གཡར་བ། ཞོགས་པར་ཁྲི་གདུགས་ཉི་མའི་འོད་སྣང་གིས་མཐའ་ཡས་པའི་རྩྭ་ཐང་སྟེང་གི་རི་བོ་དང་ཆུ་བོ་ཐམས་ཅད་མཛེས་པར་བརྒྱན། རི་བོང་དཀར་པོས་ཐག་པ་ཞིག་བཟུང་ནས་རྩྭ་ཐང་སྟེང་དུ་མཆོང་འགྲོས་བྱེད་བཞིན་ཡོད། གློ་བུར་དུ་སྤྱང་ཀི་ཞིག་གིས་ཁོའི་འགྲོ་ལམ་བཀག་སྟེ། ཁ་ཆུ་ཙར་ཙར་དུ་བཞུར་བཞིན། ཨ་རོགས། དེ་རིང་ངས་གང་ས་གང་དུ་ཟ་རྒྱུ་བཙལ་ཀྱང་མ་རྙེད་པས། ཕོ་བ་ལྟོགས་ནས་འཆི་ལ་ཁད་ཡོད། ཨ། གནམ་རྒན་མ། ཁྱོད་ཀྱིས་ངའི་ཁ་ནང་དུ་སྐྱེལ་འོང་། ཟེར་ཞོར་དུ་རི་བོང་ཐོག་ལ་མཆོངས། རི་བོང་དཀར་པོས་མྱུར་དུ་ཕྱི་བཤིག་བསློགས་ཏེ། སྐུ་ཞབས་སྤྱང་ཀི་ལགས། དེ་རིང་ང་ལ་ལས་འགན་གལ་ཆེན་ཞིག་ཡོད་པས། ང་མི་ཟ་བར་ཁྱོད་ཀྱིས་མཁྱེན་ཞེས་རེ་བ་ཞུས། སྤྱང་ཀིས་ཚིག་དེ་གོ་མ་ཐག་ཧ་ཧ་ཧ་ཞེས་གད་མོ་ཤོར། རི་བོང་དཀར་པོས། སྐུ་ཞབས་སྤྱང་ཀི་ལགས། ངོ་མ་ཡིན། བདག་གི་མིང་སྲིང་ཚོ་ལྟོགས་ནས་འཆི་ལ་ཉེ་བས། ང་ལུག་ཚོན་པོ་ཞིག་འཛིན་དུ་འགྲོ་བ་ཡིན་ཞེས་བཤད། སྤྱང་ཀིས་ཅི་ཟེར། ཁོས་ལུག་ཚོན་པོ་ཞིག་འཛིན་པར་འགྲོ་རྒྱུ་ཡིན་ནམ་ཟེར་བ་ལ། རི་བོང་གིས་ཡིན་ཟེར། དེ་ནས་སྤྱང་ཀིས་རི་བོང་ཟ་བའི་བསམ་ཚུལ་བཞག་སྟེ། ཨ་རོགས་རི་བོང་། ཁྱོད་ཀྱིས་ཇི་ལྟར་ལུག་ཚོན་པོ་འཛིན་རྒྱུ་ཡིན་ཞེས་དྲིས་པར། རི་བོང་གིས་ལག་གི་ཐག་པ་དེ་སྤྱང་ཀིར་བསྟན་ནས། འདི་བེད་སྤྱོད་གཏོང་ནས་འཛིན་རྒྱུ་ཡིན་ཞེས་ལན་བཏབ། སྤྱང་ཀི་ཡ་མཚན་སྐྱེས་ནས། ཐག་པ་འདི་ལ་བརྟེན་ནས་ཁྱོད་ཀྱིས་ལུག་ཚོན་པོ་ཞིག་འཛིན་ཐུབ་བམ་ཞེས་དྲིས་པར། རི་བོང་དཀར་པོས། ཨ་ཡ། ཁྱོད་ཅི་ཡང་ཤེས་ཀྱི་མི་འདུག་ངོ་མ་བཤད་ན། ལུག་འཛིན་ན་ཐག་པ་ལས་བཟང་བ་མེད། ཡིད་མ་ཆེས་ན། ངས་ཐག་པས་ཁྱོད་འཛིན་ཐུབ་མིན་ལ་ལྟོས་ཟེར། སྤྱང་ཀིས་ཧ་ལས་པའི་ངང་རི་བོང་ལག་ཏུ་ཐག་པར་བལྟས་ནས་བསྡད། རི་བོང་དཀར་པོས་ཐག་པ་མགོ་ལ་འགའ་བསྐོར་ནས་གཡུགས་པ་དང་སྤྱང་ཀི་ཐག་པས་བཟུང་། དེ་ནས་རི་བོང་གིས་ཐག་སྣེ་དམ་པོར་འཐེན་པས། སྤྱང་ཀི་ས་ལ་འགྱེལ་ལ་ཁད་བྱས། སྐབས་དེར་རི་བོང་དེ་འབྲེལ་མེད་པར་སྤྱང་ཀིའི་མདུན་དུ་ཡོང་ནས་ཐག་པ་གྲོལ་ཞོར་དུ། སྐུ་ཞབས་སྤྱང་ཀི་ལགས། ཐག་པ་འདིར་ཟིལ་ཤུགས་ཆེའམ་མི་ཆེ་ཞེས་དྲིས་པར། སྤྱང་ཀིས་ཐག་པ་དེར་ཁོང་ཁྲོ་ཆེན་པོ་ལངས་ནས་སེམས་ལ། སེམས་ཅན་གྱིས་རི་བོང་སྤྱང་གྲུང་ལྡན་ཟེར་བ་དེ་ངོ་མ་བདེན་པ་རེད། གལ་ཏེ་ང་ལ་ཐག་པ་དེ་ནང་བཞིན་ཅིག་ཡོད་ན། རྩྭ་ཐང་སྟེང་གི་གཡང་དཀར་ལུག་རྣམས་ང་ལ་དབང་། སྐབས་དེར་ངས་གང་ཟ་འདོད་ན་དེ་བཟུང་ནས་ཟ་བ་ལས། ད་ལྟ་ནང་བཞིན་ལྟོ་ཆས་འཚོལ་དུ་ཡར་རྒྱུག་མར་རྒྱུག་བྱེད་མི་དགོས། དོན་དེར་བསམ་བློ་གཏོང་བཞིན་གཏོང་བཞིན་དགོད་ཞོར་དུ་རི་བོང་ལ། ཁྱོད་ཀྱི་ཐག་པ་དེར་ནུས་པ་དེ་འདྲ་ཆེན་པོ་འདུག་ན་ང་ལ་གཡོར་རོགས་ཞེས་བཤད། རི་བོང་གིས་ལོས་ཆོག་ཅེས་བཤད་ཞོར་དུ་ཐག་པ་སྤྱང་ཀིར་སྤྲད། སྤྱང་ཀི་དགའ་སྤྲོ་ཚད་མེད་སྐྱེས་ནས་རི་ལུང་ཁྲོད་དུ་རྒྱུགས་སོང་། རི་ངོས་ན་ལུ་གུས་རྩྭ་ཟ་བཞིན་ཡོད་པ་དང་ལུག་རྫི་གཉིད་དུ་ཡུར་འདུག་སྤྱང་ཀིས་ལུ་གུ་མཐོང་མ་ཐག་དགའ་སྤྲོ་སྔར་མེད་ཅིག་སྐྱེས་ནས། ཨ་ཁ། དེ་རིང་ངས་ལུག་ཤ་ཚོན་པོ་རག་ངེས་རེད་ཅེས་བསམ་བཞིན་དུ། གང་ལའང་མི་འཛེམ་པར་ལུག་ཁྱུ་རུ་རྒྱུགས། ལུག་ཁྱུ་འབའ་སྒྲ་དང་བཅས་ཕྱོགས་བཞིར་བྲོས་པས་ལུག་རྫི་གཉིད་ལས་སད་དེ་ལུག་ཁྱུ་ལ་བལྟས་ཚེ། སྤྱང་ཀི་ཐག་པ་བཟུང་བ་ཞིག་གིས་ལུག་ཁྱུ་རུ་རྒྱུག་པ་མཐོང་ནས་ཁོང་ཁྲོ་མེ་ལྕེ་རབ་ཏུ་འབར་ཞིང་བྲེལ་འཚུབ་ཀྱིས་རྡོ་འགའ་བཏུས་ནས་སྤྱང་ཀི་ལ་བརྒྱབ་ནས་ཕོག་པས། སྤྱང་ཀི་ཙེ་རེ་སོང་སྟེ་ལག་གི་ཐག་པ་གཡུགས་ཏེ་བྲོས་སོང་། སྤྱང་ཀིས་རང་ཉིད་ཀྱི་རི་བོང་གི་གཡོ་འོག་ཏུ་ཚུད་པ་ཤེས་ནས་ཁོང་ཁྲོ་མེ་ལྟར་འབར་བཞིན་གང་ས་གང་དུ་རི་བོང་འཚོལ་དུ་སོང་། གསོམ་སྡོང་ཞིག་གི་འོག་ནས་རི་བོང་གིས་རང་ཉིད་ཀྱི་གདོང་དང་མིག་ཟུང་ལ་དངོས་རྫས་ཅི་རིགས་ཤིག་བསྐུས་བཞིན་པ་མཐོང་ནས་ཁོང་ཁྲོའི་ངང་རི་བོང་གི་མདུན་ལ་མཆོངས་ནས་སྐད་ཆེན་མོས། འདྲེ་ཕྲུག་ཁྱོད་ཀྱིས་ང་ལ་དུག་དེ་འདྲ་བསྐུས་ནས། ངས་དེ་རིང་ཁྱོད་ཇི་ལྟར་ཟ་རྒྱུ་ལ་ཁྱོད་ལྟོས་ཤིག་ཟེར། རི་བོང་དཀར་པོས། སྐུ་ཞབས་སྤྱང་ཀི་ལགས། ཁྱོད་རང་དེ་འདྲ་ཁྲོས་ནས་དོན་དག་ཅི་ཞིག་བྱུང་བ་ཡིན་ཞེས་དྲིས་པར་སྤྱང་ཀིས། ང་ཁྱོད་ཀྱི་གཡོ་འོག་ཏུ་ཚུད་དེ་རྫི་བོའི་ལག་ནས་རྡོ་ལོག་ཉོས། ཁོས་མ་བསད་ན་ངའི་སེམས་ཀྱི་སྙིང་ནད་སེལ་ཐབས་མེད་ཟེར། རི་བོང་གིས་གཏམ་དེ་ཐོས་ནས་རང་དབང་མེད་པར་ཁོང་དགོད་ཤོར། ཡིན་ནའང་མྱུར་དུ་སེམས་གནད་ལ་ཕབ་ཅིང་ཡི་རང་བའི་རྣམ་འགྱུར་སྟོན་ནས། ཨ་ཡ། སྐུ་ཞབས་སྤྱང་ཀི་ལགས། དེ་ནི་ཁྱོད་རང་ལན་པ་རེད། ལུག་ཁྱུའི་རྗེས་སུ་རྫི་བོ་ཡོད་མེད་ལ་ཞིབ་ལྟ་མ་བྱས་སྔོན་དུ་ལུག་ཁྱུ་ལ་རྒྱུག་མི་རུང་། འཇིག་རྟེན་རྒད་པོའི་ཁ་དཔེ་ལ། ཝ་དྲེལ་ཁ་ཡག་པ་ཐོབ་འདོད་རུང་། མེ་དམར་པོར་སོ་བ་ག་ལ་རུང་ཞེས་པ་མ་ཐོས་སམ་ཞེས་ཟེར། སྤྱང་ཀིའི་སེམས་ལ་རི་བོང་གིས་བཤད་པ་དེ་བདེན་པ་རེད་བསམ་ནས་རྣམ་འགྱུར་སྔར་ལས་ཇེ་ཡག་ཏུ་སོང་། སྤྱང་ཀིས་རི་བོང་ལ། ད་ལྟ་ཁྱོད་ཀྱི་གདོང་ལ་བསྐུས་པ་དེ་ཅི་ཡིན་ཞེས་དྲིས། རི་བོང་གིས་མིག་རྡེབ་ཞོར་དུ་ཁོ་ལ་མ་ཡིན་ཡིན་ཁུལ་གྱིས། ཨོ། ངས་ཐང་ཆུ་བསྐུས་པ་ཡིན་ཞེས་བཤད། སྤྱང་ཀིས་ཐང་ཆུ་བསྐུས་ནས་ཅི་བྱེད་དྲིས་པར། རི་བོང་གིས་ ཁྱོད་ཀྱིས་ཅི་ཡང་མི་ཤེས། ཐང་ཆུ་མིག་ལ་བསྐུས་ན་མིག་རྒྱང་ཤེལ་ལྟ་བུར་འགྱུར་ཐུབ་ཅེས་བཤད། ངོ་མ་ཡིན་ནམ། དེ་ན་ཁྱོད་ཀྱི་མིག་རྒྱང་ཤེལ་ལྟ་བུར་གྱུར་ཡོད་དམ་ཞེས་དྲིས། རི་བོང་གིས་དེ་འདྲ་ལོས་ཡིན། གལ་ཏེ་ཐེ་ཚོམ་ཟ་ན། ལུག་འཚོ་མིན་ཤེས་ན་ཤེས་ཟེར་བའི་དཔེ་ལྟར། ཚོད་ལྟ་བྱས་ན་གསལ་པོར་ཤེས་ཞེས་བཤད། དེ་ཡག་པོ་འདུག་རྫུན་ཨ་བྲ་གཉིས་ཀྱིས་རྔ་མ་ཐུང་ཟེར་ནི་རེད། སྤྱང་ཀིས་རྒྱང་ཐག་རིང་བའི་རི་ཞིག་བསྟན་ནས། ཁྱོད་ཀྱིས་ལྟོས་དང་། ཕ་གི་རི་བོའི་སྟེང་ན་ཅི་ཡོད་ཅེས་དྲིས། སྤྱང་ཀིས་བསྟན་པའི་ཕྱོགས་སུ་རི་བོང་གིས་བལྟས་པ་ན་སྨུག་པས་ཁེངས་པའི་རི་ཞིག་ལས་ཅི་ཡང་མ་མཐོང་མོད། འོན་ཀྱང་ཁོས་བདེན་ཆོག་ཆོག་གིས་ཨ་ཡ་སྐུ་ཞབས་སྤྱང་ཀི་ལགས། ཕ་གིའི་མགོ་ན་ལུག་ཆེ་ཆུང་རབ་འབྲིང་གྲངས་ཀྱིས་མི་ལང་བ་ཞིག་འདུག་ཅེས་བཤད། སྤྱང་ཀི་བྲེལ་འཚུབ་ཆེན་པོའི་ངང་ནས་ལུག་མང་པོ་ཡོད་དམ། ངས་མཐོང་མི་ཐུབ་པའི་རྒྱུ་མཚན་ཅི་ཡིན་ཞེས་དྲིས། རི་བོང་གིས་གོ་སྐབས་དེ་དང་བསྟུན་ནས་ཁྱོད་ཀྱི་མིག་ལ་ཐང་ཆུ་མ་བསྐུས་པས་མཐོང་ག་ལ་ཐུབ་ཟེར། སྤྱང་ཀིའི་སེམས་ལ་ཐང་ཆུ་འདི་ངོ་མ་ཡ་མཚན་འདུག་གལ་ཏེ་བདག་གི་མིག་ལ་བསྐུས་ནས་རྒྱང་ཤེལ་འདྲ་བར་གྱུར་པ་ན། ཕྱིན་ཆད་ཟ་རྒྱུ་འཚོལ་བར་སྟབས་བདེ་རེད་བསམ་ནས་འཛུམ་དམུལ་དམུལ་གྱིས་རི་བོང་ལགས། བདག་གི་མིག་ཀྱང་རྒྱང་ཤེལ་ལྟ་བུ་གྱུར་ན་འདོད། ཁྱོད་ཀྱི་ཐབས་ཤེས་དེ་ང་ལ་སློབ་རོགས་མཛོད་ཅེས་བཤད། རི་བོང་གི་སེམས་དགའ་སྤྲོ་ཚད་མེད་སྐྱེས་ནའང་བསམ་བཞིན་དུ་མགོ་གཡུག་གཡུག་བྱས་ནས་མི་སློབ། མི་སློབ། གལ་སྲིད་ཁྱོད་ཀྱི་མིག་དབང་རྣོན་པོར་གྱུར་ན་ང་ཡང་འཛིན་སླ་བ་རེད་ཅེས་བཤད། སྤྱང་ཀིས་བྲེལ་འཚུབ་ཆེན་པོའི་ངང་ནས་ཁ་ཡ་ངོ་གདོང་མང་པོ་བཤད་མཐར། ཨ་ཡ་རི་བོང་ལགས། ངས་ད་ནས་བཟུང་ཁྱོད་ཟ་རྒྱུ་མིན། འུ་གཉིས་ཀ་ལུང་པ་གཅིག་གི་ནང་དུ་བསྡད་ཡོད་པས་ཁྱོད་ཀྱིས་སློབ་རོགས་མཛོད་ཅེས་བཤད། རི་བོང་གིས་བསམ་བློ་བཏང་ནས་ཕོ་རབ་ཚིག་ཐོག་དང་འཕར་བ་རྗེས་ཐོག་ཟེར་བ་ལྟར་ཁྱོད་ཚིག་ཐོག་ཏུ་འདུག་ན་ངས་སློབ་ཆོག་ཐོག་མར་ཐང་ཆུ་མིག་ཟུང་དུ་བསྐུ། བསྐུས་པ་ཅི་ཙམ་མང་ན་དེ་ཙམ་ལེགས། དེའི་རྗེས་སུ་མིག་བཙུམས་ཏེ་ཉི་མར་བསྲོས་ནས་ཐང་ཆུ་དེ་སྐམ་ཐག་ཆོད་ཚེ། ཁྱོད་ཀྱིས་རྒྱང་ཐག་ཇི་འདྲ་རིང་ནའང་གསལ་པོར་མཐོང་ཐུབ་ཅེས་བཤད། སྤྱང་ཀི་དགའ་ནས་གནམ་ལྡིང་ས་ལྡིང་བྱེད་བཞིན་ཉིན་ཁ་ཤས་ནས་རང་ཉིད་ཀྱི་མིག་ཟུང་ལ་ཐང་ཆུ་བསྐུས་ཚར་རྗེས། རི་བོང་གིས་བཤད་པ་ལྟར་མིག་བཙུམས་ནས་ཉི་མ་སྲོ་ཐུབ་ཚོད་ཅིག་བསྲོས། ད་དུང་ཁ་ནས་ད་ནས་བཟུང་ངས་རྒྱང་རིང་མཐོང་ཐུབ་པས། རི་བོ་ཇི་ལྟར་མཐོ་བ་དང་ལམ་ཐག་ཇི་འདྲ་རིང་ཡང་། གཡང་དཀར་ལུག་དང་རི་བོང་ཡོད་ན་ངས་ཚང་མ་མཐོང་ཐུབ་པས། ངས་གང་བཟུང་འདོད་ན་དེ་འཛིན་ཐུབ་ཅེས་ཁེར་བཤད་བྱེད་ཞོར་དུ་མིག་གདངས་འདོད་ནའང་མིག་ཟུང་ཐང་ཆུ་ཡིས་སྦྱར་ནས་གདངས་མ་ཐུབ། དེ་ནས་ཤེད་ཀྱིས་ཐེངས་འགར་གདངས་འདོད་ཀྱང་གདངས་མ་ཐུབ་པས་སྤྱང་ཀི་བྲེལ་འཚུབ་ལངས་ཏེ་མིག་ལ་རྡེག་འདྲེད་བྱས་ནས་མིག་འབྱེད་ཐུབ་པ་ཙམ་བྱུང་རུང་མིག་གཉིས་ཁྲག་གིས་ཁེངས། སྤྱང་ཀིས་ན་ཟུག་དང་ཁོང་ཁྲོ་མ་བཟོད་པར་ཡར་ལྟ་མར་ལྟ་བྱས་ནས་རི་བོང་འཚོལ་དུས། རི་བོང་དེ་བྲག་རི་ཞིག་གི་རྩེ་ན་སེམས་ལྷོད་ལྷོད་ངང་ཉི་མར་སྲོ་བཞིན་ཡོད་པ་མཐོང་། སྤྱང་ཀིས་རི་བོང་གི་དྲུང་དུ་སོང་ནས་ལྟས་ངན་འདྲེ་ཕྲུག་ང་ཡང་ཁྱོད་ཀྱི་གཡོ་འོག་ཏུ་ཚུད་སོང་། ད་ཐེངས་ངས་ཁྱོད་ཀྱི་སྙིང་ཇི་ལྟར་ལེན་རྒྱུ་ལ་ལྟོས་དང་ཞེས་བཤད། རི་བོང་གིས་ཨ་ཙི། དང་ཐོག་ངས་ཁྱོད་ལ་མི་སློབ་ཟེར་རུང་ཁྱོད་ཀྱིས་ཡིན་གཅིག་མིན་གཉིས་སློབ་དགོས་པའི་རེ་བ་ཞུས། ངས་ཁྱོད་ལ་བསླབས་ཀྱང་རང་ཉིད་རིག་རྟུལ་ཡིན་པས་མ་ཤེས་པ་མ་ཟད། ད་དུང་ང་ལ་ངན་ཁག་བཀལ། རང་གི་གྲི་སྡུག་པོ་ཡིན་པ་མི་ཤེས་པར་གཞན་གྱི་ཤ་སྒྱེ་ཤ་རེད་ཟེར། ཁྱོད་ལ་རྒྱུ་འབྲས་ཤིག་མེད་ཅེས་བཤད་པར་སྤྱང་ཀིས་ཧི། ད་དུང་ང་ལ་ལན་སློག་གིན་འདུག་ངས་ཁྱོད་ཇི་ལྟར་ཟ་བར་ལྟོས་ཞེས་དམོད་ཞོར་དུ་ཁ་གདངས་ཤིང་མཆེ་བ་གཙིགས། སྡེར་མོ་བགྲད་བཞིན་དུ་གོམ་པ་གང་རེ་གང་རེ་སྤོས་ནས་རི་བོང་དེའི་གམ་དུ་བཅར། རི་བོང་བྲག་སྒོ་ལ་བྲོས་ནས་བསྡད། སྤྱང་ཀིས་ཤ་འགྲིམ་བཞིན་སྐེད་པ་སྒུར། གཉའ་བཀོག་ནས་གློ་བུར་དུ་རི་བོང་ཐོག་ལ་མཆོངས་པ་ན། རི་བོང་དེས་མྱུར་དུ་བྲོས་རྗེས། སྤྱང་ཀིའི་སྟེང་མཆོང་དུ་སོང་སྟེ། སྟོང་མཆོང་དུ་སོང་སྟེ་སྐད་ངན་དང་བཅས་གཡང་གཟར་གྲོང་རོང་དུ་ལྷུང་ནས་ཤི་འོང་།